ཁོམ་པ་ཡོད་ན་ཁོང་གླུ་ཅིག་བླངས་ན་འགྲིག་ངས་གླུ་ལེན་མི་ཤེས། དེ་ནི་ངས་ལེན་ཤེས། ཁྱོད་ལེན་ཤེས། ཡ་ཡ་ཡ། ཁོང་དེ་ནི་དྲི་བ་ཅིག་འདྲི། ངས་རོགས་པ་སྒུག་གི་འདུག་རོགས་པ་སྒུག་ད། དངོས་གནས། རོགས་པ་དྲི་བ་ཨེ་ཡོད། དྲི་བ་མེད་སོང་ད། ཅི་ཅི་བཟོ། ཡང་ན་ཅིག་སྟབས་བདེ་བོ་མིན་ད་ལྟ་ཕེབས་སོང་ན་གལ་ཡོད་མ་རེད། ཡ། ག་རེ་ཟེར། ཅི་ཡིན་ན་ཆོག་ཅི་ཡིན་ན་ཆོག་ཟེར། ཡ་དེ་ཁོང་དྲི་བ་ཁ་ཤས་ཅིག་འདྲི་བ་རེད། ཨོ་ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་གནང་རོགས་གྱིས། མི་རེ་རེ། ད་ཡང་གང་བཞག་བཞག་དགོས་གང་། མི་དགོས། མི་དགོས་ཨེ། ཡ་ཡ་མི་དགོས་ཟེར། ཡ་དེ་ཁོང་དེ་ནས་དེ་ཚེ་མ་ལགས་ཀྱིས་དྲི་བ་ཁ་ཤས་ཅིག་འདྲི། སྟབས་བདེ་པོ་ཡོད་རེད་ཁོང་དང་གེ། ཡ་地下室ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ས་འོག་ས་འོག་རེད། རེད་བ། འོ་ལེ། ཡ་དེ་ནས་宾馆ཟེར་ན། མགྲོན་ཁང་། མགྲོན་ཁང་རེད་བ། ཨོ་ཡ། དེ་མ་ཆོག་ཚུལ་མེད་མེད། 电梯ཟེར། ཨོ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། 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 ཕན་ཚུན་སོ། ཨོ་ཡ། སྐྱིད་པོ་མ་རེད་བ། 电梯། 电梯ཨ། ཨོ་ལོ། ཨོ་ལོ་རེད། ལོ་སྐད་རེད་བ། ཨོ། 商场ཟེར་ན་འདི་ན་འདུག་བ་དེ། ཚོང་ཁང་། ཚོང་ཁང་ཨེ། ཚོང་ཁང་ཟེར་ན་འགྲིག་བསྡད་ཡོད་རེད་ད། ཚོང་ར་ཟེར་ན་འགྲིག་བསྡད་ཡོད་རེད་བ། 邮政局། མགྱོགས་སྐུར་རེད། མགྱོགས་སྐུར་རེད། ཨོ་ཡ། 红灯། གློག་དམར། གློག་དམར་རེད། 绿灯། གློག་ལྗང་། གློག་ལྗང་རེད་ཟེར། ཡ་ཡ། 洗面奶ཟེར་ན་ག་རེ་ལབ་དགོས་རེད། 洗面奶། འདག་འདག་རྫས། རྫས་ངོ་སྤྲོད། ཨོ་ད་དེ་འདྲ་དེ་རེད། ངོ་འདག་དགོས་རེད་ཟེར་ཁོང་གིས། ངོ་ཤོག་ཟེར་ན་འདྲ་རེད་ཆོག་རེད་བ། ཡ་དེ་ནས་洗衣粉ཟེར་ན། འདག་རྫས། འདག་རྫས། 牙膏། སོ་སྨན། སོ་སྨན་རེད་བ། 身份证ལ། ཐོབ་ཐང་དཔང་ཡིག་ཐོབ་ཐང་དཔང་ཡིག་户口本ལ། ཚང་མ་ཐོབ་ཐང་དཔང་ཡིག 户口本ན་ཐོབ་ཐང་དཔང་ཡིག་ཟེར་འདྲ། ཐོབ་ཐང་དཔང་ཡིག་ཟེར་རེད། སུས་ཟེར་རེད། ཁོང་ཟེར་རེད། ཚེ་དབང་ལགས་ཀྱིས། དེ་户口本དེ་ཟེར་གྱི་མ་རེད། ཁྱེད་རྣམ་པ་ཚོས་རོགས་པ་རྒྱག་བསམ་མཁན་ཡོད་ལག་པ་ཅིག་བཀྱག་རོགས་གྱིས་དང་། ཡ་ཁོང་བཀྱག་ཁོང་གིས་འོ་ལེ་ཤེས་ཀྱི་འདུག་ཨ་ནི་ལམ་སང་གསུང་དགོས་རེད། དེ་མ་གཏོགས་ཡང་མི་མང་པོ་ཅིག་ཤེས་ཀྱི་མི་འདུག་དྲན་གྱི་རེད་ད། ཡ་དེ་ནི་འདི་ནི་མི་དེ་ད་དུང་ཁ་ཤས་ཅིག་འདྲ་རེད། གནད་འགག་ཡོད་ཀྱི་མ་རེད། མི་དེ་ནི་འདྲི་ནི་ཨ་ཅོ། མང་ངོ་མི་ཤེས། མང་ངོ་མི་ཤེས། མ་ཤེས་ནི་ཅི་སྐྱོན་མ་རེད། ཅི་སྐྱོན་རེད། མ་རེད། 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 མ་རེད་སོང་ད་ཁོང་རྣམ་པ་ཚོ་ཡ་དེ་རེད་བ། དེ་དངོས་གནས་རེད་ཡ། ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། ད་ངས་འདི་ནས་ལས་སླ་བོ་ཅིག་འདྲི་བ་རེད། འོ་ཡ། 厨房ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཇ་ཁང་། ཇ་ཁང་། ཐབ་ཚང་ཟེར་ན་འགྲིག་རེད་བ། འོ་ཡ། དེ་ནས་卫生间ཟེར་ན། སྤྱོད་ཁང་། སྤྱོད་ཁང་། སྤྱི་སྤྱོད་ཟེར་ན་འགྲིག་རེད་བ། ཡ་དེ་མཇུག་མཐར་གླུ་ཅིག་བླངས་ཤོག་ད། གླུ་ལེན་མི་ཤེས། གླུ་ལེན་མི་ཤེས། དངོས་གནས་གླུ་ལེན་ཤེས་རེད་ཁོང་གི་རྒྱུས་ཡོད། ཤེས་ཤེས། མ་རེད་ཁོང་རྣམ་པ་ཚོ་གོ་མི་གདའ་ཟེར། གླུ་ལེན་ཤེས་རེད། ཤེས་ནི་ཤེས། མ་ཤེས་ནི་མ་ཤེས། ཁྱེད་རྣམ་པ་ཚོ་ཤེས་རེད། ཤེས་རེད་སོང་ད་ཁོང་རྣམ་པ། བྱིའུ་ཅན་ཅན་རེད་ད་ཁྱེད་ཨ། གླུ་ལེན་མི་ཤེས། ད་རྩེད་མོ་ལབ་མཁན་དེ་ངས་དེ་འདྲ་མི་བཟོ་བ། ཐོག་མར་ཁྱེད་རང་བཅར་འདྲི་དང་ལེན་བྱས་པ་བཀའ་དྲིན་ཆེ། དངོས་གནས་གཤིས་ཀ་ཡག་པོ་འདུག་འདི་ཇ་རིག་འཛིན་རྡོ་རྗེ་ངེད་གཉིས་མཉམ་པོ་བྱེད་རྒྱུ་ཇ་ཅིག་རེད། བྲོ་བ་ཡག་པོ་ཅིག་ལྟ་རོགས་བྱ། བཀའ་དྲིན་ཆེ། བཅར་འདྲི་དང་ལེན་བྱས་པ་སྐུ་ཚེ་རིང་། ཨོ་ཡ། ཨོ་ཡག་པོ་འདུག་ད་ཡག་པོ་འདུག་ཡ་ཡ་ཡ། ད་འདི་ནས་ང་ཚོ་འདི་ནས་ཕར་ཅིག་འགྲོ་ཨ། འདི་ནས་སྤྱིར་བཏང་འདི་ན་ཏོག་ཙམ་ཏོག་ཙམ་འདུག་དེ་ཡང་འདི་ནས་ཕར་འགྲོ་འགྲོ་རེད་ད། ཐད་གཏོང་བཟོས་ཏེ་ཁོང་གི། ང་ཐད་གཏོང་ནང་ལ་ཚེ་ཚེ་བ་རེད། དེ་སྐད་ཆ་བཤད་ན་སྟབས་བདེ་པོ་དང་ཐད་གཏོང་བཟོས། ང་རང་པུ་ར་བྲོ་ཆི་པ་མི་འགྲོ་གི། བྲོ་ཆི་པ་མི་འགྲོ། ཨོ། བྲོ་འཁྲབ་འགྲོ་གི། ཡ་དེ་ནི་རྗེས་མ་མཇལ་ཡོང་། ཡ་དེ་སང་ཉིན་མཇལ་ཡོང་། ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ཡིན་ད། མི་རེ་བརྒྱུད་སྐུར་རེ་རེ། ཐད་གཏོང་དེ་ང་ཚོས་བརྒྱུད་སྐུར་དང་གཅིག་སྙིང་མ་དང་གཉིས། ཨ་ནི་དོ་ཁུར་དེ་གསུམ་བརྒྱུད་སོང་བ་ཡིན་ན། ཨ་ནི་ང་ཚོའི་གི་ཐད་གཏོང་དེ་གཙོ་བོ་ཡང་ནང་དོན་ཁྱེད་གཉིས། འདི་ཀ་ཁ་པར་ཚོང་འདི་ན་བསྡད་ཡོད། ཁ་པར་ཚོང་ཡོང་གི། ཁ་པར་བཙོང་མཁན་རེད་བ། ལགས་སོ་ལགས་སོ། ཡ་ཡ་ཁོང་རྣམ་གཉིས་ཁ་པར་བཙོང་མཁན་ཟེར་སྒྱུ་རྩལ་ཅི་ཡོད་རེད། སྒྱུ་རྩལ་ཡིན། སྒྱུ་རྩལ། སྒྱུ་རྩལ་ཅང་མེད་ཡ་ད། སྒྱུ་རྩལ་ཅང་མེད། གླུ་ལེན་ཤེས་ནི་རེད་བ། གླུ་ལེན་ཤེས་ཀྱི། ཨོ་ལེ། ཡ་གླུ་ལེན་ཤེས་སོང་ད། ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ལས་ཨ་ནི་ཁོང་རྣམ་པ་ཚོ་ས་ཡོམ་དངོས་ལ་ཡོང་མཁན་ཚང་མ་ཐལ་མོ་རེ་གནང་རོགས་གྱིས། ཨོ་ལེ། ཡ། ཁྱེད་འདར་དབྱངས་གང་རྒྱག་དགོས་རྒྱག་ཡོང་། བཞག་དགོས་གང་། འདར་དབྱངས། ཆི་ཟིག་གོ། གང་ལ་བཞག་དགོས། ངས་འདར་དབྱངས་ཡིན། དྲམ་དྲ་བཟོ་དགོས། དྲམ་དྲ། ཁྱོད་བཟོ་དགོས་ན་བཟོ་ཡོང་ཁ་པར་ཅིག་ཕན་ཐོགས་འདྲ་འདོད་ན་ཅིག་བཟོ་རེད། ཡ་ཁོང་དེ་རེད་འདུག་ཡ་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ལས་རོགས་གྱིས། མི་རེ་བརྒྱུད་སྐུར་རེ་རེ། ཨ་ནི། ཁོང་ཡིན་ད་ཁོང་ཡིན་དང་པོ། ངས་མི་ཤེས་ཁོང་ཡིན། ངས་གླུ་ལེན་མི་ཤེས། ཁོ་གླུ་ཙི་གེ་ལེན་ཤེས། ཁོང་ད་ལྟ་ཚེ་ཚང་རེད་ཡ། ཡ་དེ་ནས་དང་པོ་ཁོང་སྐད་སྙན་པོ་ཡོད་ས་རེད་བ་ཡ། ད་དེ་རང་ཙི་གེ་སྐད་འགག་གོ་ཁི་ར་ད་ངས་ཤིག་ལེན་ཨ། ལགས་སོ་ལགས་སོ་ཨོ་ཡ། ག་ཆི་ལེན་དགོས་ཟེར་ན་དེ་རང་། ནམ་ཟླ་སྟོན་ཁའི་མཇུག་ལ་ལག་པ་ཁིར་ཁིར་ལྡང་བའི་ལྕང་མའི་ལོ་མ་སེར་བོ་བུ་ངའི་སེམས་ལ་འཐོར་སོང་ངོ་། ལྕང་མའི་ལོ་མ་སེར་བོ་བུ་ངའི་སེམས་ལ་འཐོར་སོང་ངོ་། གཙང་བོ་འགྲམ་འདིར་ཞིག་ཅིག་ངང་བའི་ཚེག་ལ་ལྷང་ལྷང་། ང་དང་ཨ་མའི་སྦྲ་ཁྱིམ་རླུང་འཚུབ་ཁྲོད་ནས་སྒུག་སོང་ངོ་། ང་དང་ཨ་མའི་སྦྲ་ཁྱིམ་རླུང་འཚུབ་ཁྲོད་ནས་སྒུག་སོང་ངོ། གཏོང་ཟེར་བ་ད་དེ་རིང་སྐད་ཙི་གེ་ཟིག་འགག་གོ་གི། ཡག་མོ་བཟོ་ལས་མ་སོང་། སྐད་སྙན་པོ་འདུག་སྐད་སྙན་པོ་ད། ད་ད་ད། ཁྱེད་ག་ཅི་ལེན་གྱི། སོང་ལ་གིན་ཡ་ཡ་ཡ། ཁོང་སྐད་སྙན་པོ་སྐྲག་མོ་ད། ཡ་ཁོང་དོ་ཁུར་རྒྱ་རྒྱ་རྒྱ་ད་ད་ད་རེད་ད། ད་ལྟ་6400ཁ་ལག་ཅིག་འདུག་བ། 6500ལ་ཡ་རྒྱབ་ཤོག་6500ལ། མི་བརྒྱ་ད་སླེབས་ཐ་དགོས་གི་རེད་བ། 6500ལ་ཡ་ང་ཚོ་ཚང་མ་གི་6500ཡ་རྒྱབ་ཤོག་ད་དེ་ནས་འགྲོ་འགྲོ་གི་རེད་བ། རྒྱ་རྒྱ་རྒྱ། ཨོ་ལེ། ཨ་ནི་ཁོང་སྒྱུ་རྩལ་ཅི་ཡོད། ང་ཅང་མེད། ཅི་མེད། དངོས་གནས། བྲོ་འཁྲབ་ཤེས། མི་ཤེས། མི་ཤེས། སྙན་ངག་ཅི་འདུག་བཟོ་ཤེས། བཟོ་མི་ཤེས། དེ་ནི་ཅི་ཤེས། སེམས་ལ། ཡ་ཡ་ཡ། ཁོང་ཡང་བསྐྱར་ལ་ཅིག་ཕོ་རོག་དགོས་གི་འདུག་ཨོ་ལེ་ཡ། ཡང་བསྐྱར་ཡིན་སོང་འདུག་ཆི་ཟིག་ལེན་དགོས་ཟེར་ན་ད་ཐེངས། བོད་ལ་གྲུབ་པ་རྒན་པོ་ཟེར་གི་ར། རྟ་འདོ་བ་ལ་ཤ་མི་རི་ལ་ཅན། ལ་རང་ཐོང་ཉིད་ལ་མ་གོ་ར། འདི་ད་དེ་བྲིས་དེ་གི་ནི་ལ་རེད། བོད་ལ་གྲུབ་པ་རྒན་པོ་ཟེར་གི་ར། ད་དུང་ཟེར་བ་སྐད་ཚིག་འགག་འདུག་ད། སྐད་སྙན་པོ་ད་ཁོང་སྐད་འགག་མི་འདུག་བ། འོ་ལེ་སྐད་དཔེ་སྙན་པོ་ད། ཡ། སུ་སུ། སུ་ཙམ་ཡ། འདི་ཇ་རིག་འཛིན་རྡོ་རྗེ་མཉམ་གྱི་ཇ་དཔེ་ཡག་པོ་ཡོད་རེད། ཇ་རྙིང་པ་རེད། འོ་ཡ་བཀའ་དྲིན་ཆེ་ཨ། ཡ་ཤོང་ཨ། འོ་ཡ། ཡ་ད་ང་ཚོ་འདི་ནས། ལགས་སོ་ལགས་སོ། འོ་ཡ། ཁྱེད་རྣམ་པ་ཚོ་ཁོམ་པ་ཨ་ཡོད། ང་ཚོ་ཏོག་ཙམ་ཏོག་རྩེད་མོ་ ཁོམ་པ་ཡོད་མ་རེད་ང་ཚོ། དངོས་གནས། གལ་ཡོད་མ་རེད་བ། ཚང་མ་ཁྱིམ་ཚང་གཅིག་པ་རེད་བ་ཨ། ཡ་ཁོང་རྣམ་གཉིས་ཕོ་གསར་རྫིག་པོ་འདུག་ཕོ་གསར་རྫིག་པོ་འདུག་ན། ཁོམ་པ་ཡོད། ཁོམ་པ་ཡོད་ཡ། ལགས་སོ་ཡོད་ཟེར། ཨང་ཀི་དྲུག་པ་ཅིག་རྒྱག་རོགས་གྱིས། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཁྲི་ཀ། ཁྲི་ཀ་ཁྱེད། མཚོ་སྔོན་ཁྲི་ཀ་ཨ་མདོ་བླ་བྲང་རེད། ཨོ་ཁོང་བླ་བྲང་ནས་རེད་ཟེར། ཁོང་ཁྲི་ཀ་ནས་རེད་ཟེར། ཨ་ནི་གཟུགས་སྟོབས་ཅན་རེད་འདུག་ཨ་ནི་འདི་དཔེ་རྫིག་པོ་སྤྲང་མོ་འདུག་ཨ། ཁོང་རྣམ་གཉིས་དེ་འདྲ་ཅིག་ད་ངོམ་དེ་འདྲ་གོས་དེ་འདྲ་བོད་གོས་དེ་འདྲ་གང་ངོམ་འགྲོ་ཉེ་རུ་བ། རེད། ཨོ་ལགས་སོ་ལགས་སོ། དེ་ནི་ཁྱེད་གཉིས་སྒྱུ་རྩལ་གཙོ་ཆེ་ཡ་འདྲ་ད་གཞས་བཏང་ཡ་བྲོ་འཁྲབ་ཡ་འདྲ་ཤེས། བྲོ་འཁྲབ་རེད། བྲོ་ཡེ་སྒོར་བྲོ། སྒོར་བྲོ། སྒོར་བྲོ་འཁྲབ་མི་ཤེས། འཁྲབ་མི་ཤེས། སྒོར་བྲོ་འཁྲབ་མི་ཤེས། གཞས་ད་100%་བཏང་ཤེས་ཀྱི་རེད་བ། གཞས་ཁོང་རྣམ་གཉིས་དང་པོ་སུ་ཡིན། ཁོང་ཡིན་ད། གཞས། གཞས་ཟེར་ན་གླུ་ཟེར་ན་རེད་བ། གཞས། ཨོ་ལེ། གཞས་ལེན་ཤེས་ཟེར། གཞས་ལེན་མི་ཤེས། གཞས་ལེན་ཤེས་རེད། མི་ཤེས། གཞས་ལེན་མི་ཤེས། དངོས་གནས། དངོས་གནས་མི་ཤེས། ཡ་ཡ་ཡ་ཡ། དེ་ནི་ཁོང་རྣམ་གཉིས་རྩེད་མོ་ཚ་པོ་འདྲ་རྩེ་དགོས་མ་ནི། སྙན་ངག་གྱེར་འདོན་བཟོ་ཤེས། སྙན་ངག་གྱེར་འདོན་ཆུ་སྐད་ང་ཧ་མ་གོ་ཆ་གོ། ཁྱོད་ཁམས་པ་གི་རེད་པ། རེད། སྙན་ངག་ཡོད་རེད་བ། སྙན་ངག་སྙན་ངག་གྱེར་འདོན་ཟེར། སྙན་ངག་གྱེར་འདོན། སྙན་ངག་གྱེར་འདོན་རེད། ཨོ་ལེ། ཡིན་ཤེས་ནི་རེད་བ། ཁྱོད་ཤོད། ད་དེ་མ་དེ་ན་ལོ་ཡོང་གི་མ་རེད། ད་དགོས་ནི་རེད་བ། དེ་ད་ནི་སྐྱེ་བོ་ནི་མ་རེད་ཡ། འདི་ན་མ་ཕེབས་གི་ཁོང་། དང་པོ་འདི་ན་ཁ་པར་ཁྱེར་ཡོད། དེ་གཞན་གྱི་ཕྱོགས་སུ་བྲིས་པ། ཨོ་ད་ཅིག་ཁྱོད་རེད། གཞན་གྱི་ཕྱོགས་སུ་བྲིས་པ་ད་ཅིག་བོད་ཀྱི་བཙན་པོ་གི་ཕྱོགས་ཡོང་ན་ད་ཅིག་གི་ཐང་ཀ་གི་ད་དེའི་ཕྱོགས་ནི་ཚང་མ་ཆོག་ལགས་སོ་ལགས་སོ། ཨོ་ཡ་ཨོ་ཡ། དེའི་ཕྱོགས་གི་བྲིས་ཆོག་དེ་སོ་གི། ཨོ་ཡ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 ། དེ་ཁྱོད་སྙན་ངག་གྱེར་འདོན་འདོན་ཤེས། སྙན་ངག་གྱེར་འདོན་འདོན་ཤེས་ན་ར་དེ་དགའ་སེ་འདོན་ཐུབ་ཀྱི་མ་རེད་པ། དེ་ག་ད་གཞན་ཟིག་ཧྲ་གི་རེད་པ། ཨོ་ཡ། གཞན་ཧྲ་ནི་རེད། གཞན་པ། གཞན་པ་ཧྲ་ནི་ར། ཡ་ཡ། དེ་ནི་གཞན་པ་ཧྲ་ནི་དང་པོ་གླུ་ཅིག་ངོམ་ན་འགྲིག་གི་རེད། གཞས། གླུ་དབྱངས་ཀྱི་ཨོ་ལེ། གླུ་ར་བྲོ་ད་བ་གི་དེ་ཕྱོགས་ཉམས་མྱོང་མེད་ད། ཨོ་གླུ་བྲོ། ཨོ་ལགས་སོ་ལགས་སོ། ཡ་དེ་གི་ཡ་དེ་དེ་ཙམ་གྱི་ཁོང་ཚོ་ལ་དྭགས་དེ་སྤྲོ་གི་ལ་དྭགས། ཨོ་ཡ། འདི་ལ་དྭགས་རེད་འདུག་ལ། ཨོ་ཡ་བཀའ་དྲིན་ཆེ་ཨ། ཨོ་ཡ། ཡ་གི། ཚང་མ་གནང་དགོས་ར། ཨོ་ཡ་ཡ། སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཡ་ཁོང་ཡིན། བཀྲ་ཤིས་བདེ་ལེགས། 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 ཨོ་ཡ། ཁོང་རྣམ་པ་གསུམ་ལ་དེ་ཆུ་ཡན་ཁོག་གང་དུ་བཞག་དགོས། ཆོག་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 གི། ཡ། ཁ་པར་ཁོང་སྤྲོད། ཨོ་ཡ། ཁ་པར་མང་པོ་བཟང་གི་ད་གི། ཨོ་ཡ། ཡ། ཁོང་རྣམ་པ་གསུམ་ཀ་ཡ་བཞག་རོགས་བྱ། ཡ་ཡ་ཡ། ཨ་ནི་ཁྱེད་རྣམ་པ་ཚོས་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་གཅེར་དུ་ཡོད་པ་དམར་པོ་དེ་གཅིག་ལས་ཡང་ནང་ལོགས་ལ་གཅིག་ཕེབས། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་མི་རེ་རེ་གི་དོ་ཁུར་རེ་རེ་གནང་རོགས་གྱིས། ཡ་ཁོང་དང་པོ་ངོ་སྤྲོད་ཅིག་གནང་རོགས། ཕ་ཡུལ་དཔལ་ཡུལ་རྫོང་། ཨོ་ལགས་སོ། མཚན་ལ། ངའི་མིང་ལ་ཆོས་ཀྱི་སྒྲོལ་མ། མིང་དངོས་གནས་སྙན་པོ་འདུག་བ། ཁྱེད་རྣམ་པ་ཚོས་ཐད་གཏོང་དེ་ཡིན་གཅིག་མིན་གཅིག་བརྒྱུད་སྐུར་ཅིག་གནང་རོགས་གྱིས། ཁོང་ཕ་ཡུལ་དཔལ་ཡུལ་རྫོང་ཟེར་གི་རེད་བ། མིང་ལ་ཆོས་ཀྱི་སྒྲོལ་མ། ཨོ་ལེ། ཡ་ཁོང་། ང་ཕ་ཡུལ་དཔལ་ཡུལ་རེད། མིང་ལ་ཚུལ་ཁྲིམས་སྒྲོལ་མ། ཁོང་ཕ་ཡུལ་དཔལ་ཡུལ་ནས་རེད། མིང་ལ་ཚུལ་ཁྲིམས་སྒྲོལ་མ། ཚུལ་ཁྲིམས་སྒྲོལ་མ། ཁོང་། ང་དཔལ་ཡུལ་ནས་རེད། མིང་ལ་བསོད་ནམས་གཡང་འཛོམས། མིང་ལ་བསོད་ནམས་གཡང་འཛོམས། བསོད་ནམས་གཡང་འཛོམས། དེ་ཁོང་། ཁྱེད་རྣམ་པ་ཚོ་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་ཡིན་གཅིག་མིན་གཅིག་དོ་ཁུར་ཅིག་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་ཚོ་གི་དེ་རིང་ལེགས་སྐྱེས་མང་པོ་བརྒྱབ་འདུག་དེ་ནས་ང་ཚོ་མི་གྲངས་དེ་ཤུགས་ཆེན་པོ་འཕར་སོང་འདུག་ཁོང་རྣམ་པ་གསུམ་ལ་དངོས་གནས་དྲང་གནས་དོ་ཁུར་རེ་སླེབས་རོགས་གྱིས། ཚང་མ་ལོག་གི་ཁྱིམ་མི་དང་པོ་གཉིས་པ་གསུམ་པ། དང་པོ་དེ་ནང་ཆེན་རྫོང་གི་སྣ་བུག་གོང་ཁ་རེད་འདུག་གཉིས་པ་དེ་15571ཟེར་དེ་རེད་འདུག་བ། ཁོང་ཨང་གྲངས་དེ་རེད་འདུག་བ། གསུམ་པ་དེ་དགའ་དགའ་བུ་ཟས་ཁང་རེད་འདུག་བ། དེ་གསུམ་དོ་ཁུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཡ་ཡ། དེ་ནས་ཁྱེད་རྣམ་པ་གསུམ་ཁོང་གླུ་ཡག་པོ་ལེན་ཤེས་ས་རེད། ཁོང་ཕར་ལྟ་ཡོང་དུས་གླུ་མ་རེད་ད་ལེ། རེད་ད་ལ། རེད་ད། རེད་ད་རེད་ད་ཟེར། ཕར་ལྟ་ཡོང་དུས་གླུ་མ་རེད་ད་ཟེར་ལ། ཡ་དེ་ཁོང་དང་པོ་གླུ་དེ་བླངས་རོགས་བྱས་རེད། ཡ་ཁྱེད་རྣམ་པ་ཚང་མ་དང་པོ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་མི་གྲངས་ཡ་3000ལ་བཞག་ཤོག་རེད། དང་པོ་3000ལ། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་ཏོག་ཙམ་སྐར་མ་2་ཙམ་ལ་ཏོག་ཙམ་བཞུགས་རོགས་གྱིས་དང་། ཡང་ཐད་གཏོང་ནང་དོན་ཁྱབ་ཚ་པོ་ཡོད་རེད་བ། ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ལ་ཅིག་ཕེབས་རོགས་གྱིས། དེ་ནས་རྙིང་མ་དང་བརྒྱུད་སྐུར་དོ་ཁུར་སོགས་མ་བགྱིས། དེ་ནས་ཁོང་རྣམ་པ་ཚོ་ལ་ཡང་དེ་སྐད་འཕྲིན་ཚོང་ཟོག་གི་དོ་ཁུར་རེ་རེ་གནང་རོགས་གྱིས། ཆུ་མོ་དང་པོ་གཉིས་པ་གསུམ་པ་ལ། འོ་ལེ། ཨ་ནི་ང་ཚོའི་གི་མཚམས་ནས་ཁོང་གི་གླུ་མིང་ལ་ག་རེ་ཟེར། གླུ་མིང་། གླུ་ཡང་ལེན་མི་ཤེས་ངས། གླུ་ཡང་ལེན་མི་ཤེས། དེ་རིང་ཅིག་ལེན་དགོས་མ། ཁོང་གི་གླུ་གླུ་མ་རེད་ཟེར་ད། ང་རང་ངས་སང་མཉམ་པོ་ལེན་ན་ཆོག་མཉམ་པོ། ཨ་ཆོ། ཨ་ཆོ། མི་ཆོག་ལ་ལ་ཆོག་ཟེར་དུ་ལ་ལ་མི་ཆོག་ཟེར་དུ། ད་ཅི་ཆོག་རེད་བ་ཡ། ཡ་ཆ་ལ་རུག་རུག་འདྲ་ཡིན། ཁོང་སོང་། ཨ་ནི་ཁོང་སོང་ལ་ཐལ་མོ་ཅིག་གནང་རོགས་གྱིས། ཚང་མ་དང་པོ། འོ་ལེ། ཡ། འོ་ལེ། ད་ང་ཚོ་མི་གྲངས་དང་པོ་3000་ལ་ཡ་ཅིག་བཞག་ཤོག་རེད། 3000་ལ། 2800་ཁ་ལག་ཅིག་ཕྱིན་ཤག་ད་3000་ལམ་སང་རེད་འདུག་བ། ཆུ་མོ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཅིག་ལ་མི་གྲངས་དེ་3000་ལ་ཡ་ཅིག་འགྲོ་རོགས་གྱིས། བཀའ་དྲིན་ཆེ། ཡ་ད་ཆ་ལ་ཡིན་སུ་གླུ་མིང་ག་རེ་ཡིན། ཁོང་ཁྱི་མིང་ལ་ག་རེ་ཟེར། གླུ་མིང་ལ། ཨོ་ཁོང་གླུ་མིང་ཁོང་། ད་དྲན་ཐུབ་མ་རེད། དྲན་ཐུབ་མ་དྲན་རེད་བ། ཡ་གླུ་མིང་ལ་དྲན་ཐུབ་མ་དྲན་ཟེར་ཅིག་ལེན་ཡོང་། ཙི་ཧོ་གི་ཡ་ད་ཡང་ཁོང་བལ་དུ་ཅིག་ཏུ། ཤོག་ས་སུ་ཤོག་ཨོ་ཉལ་ཤོག་དེ། ཨོ་ཡ། བཀྲ་ཤིས་བདེ་ལེགས་远古的呼唤，牧歌唤醒了沉睡的高原。扎西德勒，扎西德勒。 ཨོ་ཡ། ད་ཁོང་གི་ལང་ཚ་དེ་ད་འགྲོ་བདེ། ད་ཁྱེད་སོ་ཡིན་ག་རེ་ཡིན། སྐལ་བཟང་མེ་ཏོག་གླུ་མིང་ལ་སྐལ་བཟང་མེ་ཏོག་ཞེས་ཅིག་ལེན་གི་ཡིན་ཟེར། ད་ལྟ་ལེན་གི་རེད་བ། སེམས་མ་ལ་གི་ཡ། ཁྱེད་གཉིས་བསམ་ཐལ་མོ་ཅིག་གནང་དང་། དང་པོ་ཁོང་རྣམ་པ་ཚང་མ་གི་ཨོ་ལེ། ཨོ་དེ་འདྲ་ཡིན་ད་ཡ། ཨོ་ཡ། གངས་རིའི་ཁྲོད་དུ་མཛེས་པའི་སྐལ་བཟང་མེ་ཡ་ལ་དོ་ཡེ། གངས་ཆུ་སྔོན་མོ་སྲིད་པའི་སྐལ་བཟང་མེ་ཡ་ལ་དོ་ཡེ། ཁྱེད་ནི་གངས་རིའི་རྒྱན་ཡིན། གངས་རིའི་རྒྱན་ཡ་ལ་ཡིན་སོང་། ཨོ་ཁྱེད་ནི་གངས་རིའི་རྒྱན་ཡིན། གངས་རིའི་རྒྱན་ཡ་ལ་ཡིན་སོང་། ཨོ་སྐལ་བཟང་མེ་ཡ་ལ་དོ་ཡེ། ཨོ་སྐལ་བཟང་མེ་ཡ་ལ་དོ་ཡེ། ཨོ། ད་དངོས་གནས་དྲང་གནས་གླུ་ག་འདྲ་བླངས་སོང་། ཁྱེད་རྣམ་པ་ཚོ་གླུ་སྙན་པོ་འདུག་ན་ཐེ་མེ་རེ་རྒྱག་རོགས་གྱིས། ཨ་ནི་ཆུ་མོ་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ད་གླུ་དཔེ་སྙན་པོ་འདུག་བ། ད་མི་རེ་གི་རེ་བླངས་ན་སྐད་ས་སྙན་དུ་ཅིག་ལྟ་གི་མ་རེད་ནི། ལེན་ཤེས་མ་འདྲ། ཁྱེད་ཅུང་མ་རེད། གླུ་ལེན་ཤེས་གི་འདུག་བ། གལ་ཡོད་མ་རེད་དེ། ང་ཚོས་གླུ་ཁོང་རྣམ་པ་ཚོ་སྔོན་མ་ལེན་མྱོང་ཡོད་རེད་བ། ཨོ་ལེ། དེ་ནི་ཅུང་མ་རེད། ཡ། ཁོང་ཡིན་དང་པོ་གླུ་ལེན་མཁན། ཁོང་ཡིན། ངས་ལེན་ཤེས་མ་འདྲ། ཁོང་ཡིན་ཟེར། ཨོ་ཡ། ཡ་དང་པོ་ཁྱེད་ཡིན་ཟེར། དེང་སང་འདི་ནི་མར་འགྲོ་དགོས་ཟེར། ད་དྲན་ཐུབ་མ་འདྲ་ཡ་གླུ། དྲན་ཐུབ་མ་འདྲ། ག་ནས། དྲན་ཡིན་ད་ད། ཁོང་གི་དྲན་ཡིན་ད། ཆི་ག་ཅི་ལེན་གི་ད། ཡ་ངེད་རང་མཉམ་པོ་ལེན་ཆི་ཉེ་ཆི་ལེན་ཤེས་གི། ཁྱོད་ཕར་ལོངས་དེ་ངས་མི་དགོས་ཟེར། སེམས་ལ། སེམས་ལ་གི་ཡ། དེ་ནི་ཁྱོད་ཅི་རེད་ད། སེམས་ལ་གི་ཡ་ཡ། གལ་ཡོད་མ་རེད་བ། གླུ་བླངས་ནི་ཁྱེད་ཅུང་རེད་ལེ། ཡ་ཡ། དེ་ནི་ག་འདྲ་ཡིན། སྟབས་བདེ་པོ་འདུག་ན་ཐད་ཀར་དེ་འདྲ་ཡིན། ད་ངས་གླུ་མང་པོ་དྲན་ཐུབ་མ་འགྲོ། ཨོ་གླུ་མང་པོ་དྲན་ཐུབ་མི་འདུག་གླུ་གཅིག་དྲན་ཐུབ། གླུ་མང་པོ་ཆ་འདོན་ཐུབ་མ་རེད་བ། གཅིག་དྲན་ཐུབ་ད་གླུ་གཅིག་གཅིག་ཡོང་། ཅི་ད་ངས་ག་ལེ་ག་ལེ་དྲན་ཐུབ་ཐུབ་ཡོད་འགྲོ། ག་ལེ་ག་ལེ། ཨོ་ཡ་གཅིག་ད་ག་ལེ་ག་ལེ་ཡིན་ཟེར་ཡ། དང་པོ་ཁོང་ཡིན་དེ་ནས། ངས་སྟོང་ཕྲག་གཅིག་ངས་སྟོང་ཕྲག་གཅིག་ཤོར་ཡིན། ངས་སྟོང་ཕྲག་གཅིག་ཡར་ཤོར་ཡོད། ག་རེ་ཟེར། གྲ་སྒྲིག་བྱས་མེད་ཟེར། གྲ་སྒྲིག་གྲ་སྒྲིག་ཁོང་རྣམ་པ་ཚོ་བཟོ་དགོས་རེད། གྲ་སྒྲིག་རེད་མི་ད་སོང་ད། ཡ་ཡ་ཁོང་། ད་ཁྱེད་ཡིན་དང་པོ་མགོ་དེ་ནས་ཡར་བརྩམས་ཀྱི། ཆང་ལ་དང་པོ་ཡིན་ཟེར། ཡ་ལ་ད། ཡ། ད་ཡིན་འགོ་བརྩམས་ཤོག་ཅེས་བྱུང་མ། ཆང་ལ་ནི་དང་པོ་དཀོན་མཆོག་གསུམ་ལ་ལ་འབུལ། ཆང་སི་ཏ་ཀ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཆང་སི་ཏ་ཀ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ་གྲོགས་པོ་རྣམས་ལ་ལ་འབུལ། ཆང་སི་ཏ་ཀ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ད་དེ་ཡིན། དེ་ཡིན་ག་རེ། ཨོ་ཡ་ད་ཁོང་ཡིན། ཡ་ཁྱེད་ཡིན་ད། ཅེས་སོ། ལ་ཞ་ཆུང་ཆུང་དགའ་མོ། ཡ་ཅི་བྱུང་མ་རེད། ལན་ལན། ལན་ལན། ཡ་ཅི་ལན། ཡ་ལ་ཡ། ཡ་ད་གླུ་ལེན་མི་དགོས་རེད་ད། གླུ་ལེན་དུས་སྤྲོ་པོ་ལེན་དགོས་ར། ད་ཁོང་རྣམ་པ་གསུམ་གི་གླུ་ད་ལྟ་དྲན་ཐུབ་གི་མི་འདུག་བ། དེ་ཡིན་དུས་ཁ་ཡོད་ཀྱི་མ་རེད་བ། ད་དོ་དགོང་གློ་རྒྱག་གློ་རྒྱག་བླངས་ཡོད་སོང་། ནམ་རྒྱུན་གླུ་ལེན་གི་རེད། ནམ་རྒྱུན་གླུ་ལེན་གི་ཡོད། མེད། གླུ་ལེན་མེད་ཟེར། ཡ་ཡ་ནམ་རྒྱུན་གླུ་ལེན་མེད་ཟེར་ཁ་ཡོད་མ་རེད་བ། ཡ་ཨ་ནི་ཁྱེད་རྣམ་པ་ཚོས་དང་པོ་ཁྱིམ་དང་པོ་གཉིས་པ་གསུམ་པ་དོ་ཁུར་ཅིག་གནང་། ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཆ་ཚང་དེ་ཁྱེར་ཏེ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡ་ནང་ལོགས་ལ་ཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཡ་ད་ངས་འདི་ནས་འགོ་བརྩམས་ཡོང་གི་ཡིན་ཨ། ཞི་ཧྥུན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡ་ཁོང་ཡིན་དང་པོ། གི་དྲི་ཟེར། གི་དྲི་ཟེར། ཡ་འདྲ་དེ་ཡོད་རེད། ཡ་འདྲ་ཤེས། ཡ་ཧྲ་ཙི། གི་དྲི་ཟེར། ཧྲ་ཙི་གི་དྲི་ཟེར། ལ་བ་དྲི་ཟེར། ལ་བ་དྲི་ཟེར། ཙེ་མ་གི་ཡ་ཡ། ཟེར་དེ་ལ་ཙེ་མ་གི་ཡ་ཡ། ཁོང་ཡིན། ཁོང་གི་ཟེར་ཡ་དེ་འདྲ་ཆགས་པོ་ཡོད་རེད་ད། དེ་རེད་བ། ཨོ་ཡ་ཧྲ་ཙི་ཟེར་ན་གི་དྲི་ཟེར་དེ་རེད་བ། ཨེ་རེད། རེད། ཨོ་ཡ་དེ་འགྲིག་ཆགས་ཀྱི་ཨ། ཡ་ཕ་ཕ་ཟེར་ཟེར་ན་སྤྱིར་བཏང་འདྲ་ལབ་ཆོག་གི་ཡོད་ས་རེད་བ། ཨོ་ཡ་ཡ་ཁོང་ཡིན། ཡིག་བརྒྱ་ཟེར་ན། གི་སྐྱེ་ས། གི་སྐྱེ་ས་ཨེ། སྐྱེ་ཡ་ལ། ཡ་ཡ་སྐྱེ་ཡི་ད་ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད་བ། ཡ་སྐྱེ་ཡ་དེ་བྱེད་དགོས་རེད་བ། ཨོ་ལེ། ཡ་ད་འདི་ནས་ཡ་ཚང་ཟེར་འདྲ་ཡོང་ནས་ཡ་ཧྲུའུ་པའོ། དཔེ་ཁུག་དཔེ་ཁུག་རེད་བ། ཡ་དེ་ནས་ཁོང་ག་འདྲ་འདྲ་གི་རེད། ཙོ་ཕིང་ཟེར་ན་ག་རེ་ལབ་དགོས་རེད། ཙོ་ཕིང་། ཡ་ཙོ་ཕིང་། ཙོ་ཕིང་། སྨྱུ་གུ། ཙོ་ཕིང་སྨྱུ་གུ་ཨེ། སྨྱུ་གུ། སྨྱུ་གུ་ཨེ། སྨྱུ་ག་རེ་གོ། སྨྱུག་གནས། ཁོང་གི་དེ་ཟེར། ག་རེ་ཟེར། དེ་འདྲ་ལྷག་ཉིན་མ་རེད་ད་དངོས་གནས། ཡ། ཙོ་ཕིང་ཁོང་ཡིན། བརྙན་ཐུང་། གློག་བརྙན། གློག་བརྙན་བརྙན་ཐུང་འདྲ་དེ་ཡོད་རེད། ཡ་ཁོང་ཡིན། ཁོང་ཙོ་ཕིང་ཟེར་ན། རྩོམ་ཆས། རྩོམ་ཆས། ཡ་ཁོང་ཡག་པོ་ཤེས་ཀྱི་འདུག་ཡ་གདན་འདྲེན་ཞུ། གདན་འདྲེན་ཞུ་དེ་ཡང་མ་རེད། གདན་འདྲེན་ཞུ་དེ་ཡང་། མི་ཤེས། ཡ་ཁ་མེད་ཡ་ཡ། ལགས་སོ། ཁོང་ཡག་པོ་ཤེས་ཀྱི་འདུག་བ། ཚང་མ་ཤེས་བསྡད་ཡ་ཡོད་མ་རེད་དེ། ཡང་ཁོང་གི་ཐད་ཀར་ཤེས་འགྲོ་གི་འདུག་ཡ། ད་ཁོང་ཡིན། 关注་ཟེར་ན། ཟེར་དུས་ད་རྙིང་མ་ཨེ། 关注་ཟེར་རྙིང་མ་ཨེ་རེད་ལ། ད་དོ་ཁོ་རེད་ཟེར་ཤེས་ད་དེ། ཨ་ཡོ། ཁོང་ད་ལྟ་ཏོག་ཙམ་འཕྲོག་འདུག་བ། ཡ། ཁོང་ཡིན་ད། 评论། 评论་ཟེར་ན་ག་རེ་ལབ་དགོས་རེད། ཤེས་མི་ར་ཟེར་རེད། 评论་ཟེར་ན་དཔྱད་བརྗོད་དཔྱད་གླེང་ཟེར་ན་འགྲིག་རོ་ཡ། 点赞། རྙིང་མ་ནས། རྙིང་མ་ནས། ཡ། 直播། ཐད་གཏོང་། ཐད་གཏོང་ཡག་པོ་ཤེས་ཀྱི་འདུག་ཁོང་རྣམ་པ་ཚོ། ཡ། 头像་ཟེར་ན། འདྲ་པར། འདྲ་པར། ཨོ། མགོ་པར་འདྲ་པར་ཟེར་ན་འགྲིག་གི་རེད་བ། ཨ་ནི་ཁོང་རྣམ་པ་གསུམ་དོ་ཁུར་ཅིག་གནང་རོགས་བྱས། ཁྱིམ་མི་དང་པོ་ཁོང་ཨ་ཀྲང་དེ། གཉིས་པ་ཁོང་ནང་ཆེན་ཨ་བོ། གསུམ་པ་དེ་རྒན་མི་ཉག་བཀྲ་ཤིས་རླངས་འཁོར་ཚོང་ར་ལེན་རེད་འདུག་བ། དེ་གསུམ་ལ་དོ་ཁུར་རེ་རེ་གནང་རོགས་གྱིས་ཚང་མ་ལོག་ཡ། ད་ཁོང་ཡིན་རེད། 转发་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 转发། མུ་གུ། མུ་གུ། མང་སྐོར་རེད། ཉུང་སྐོར། ཙེ་མོ་ལབ་དགོས། ཡ། བརྒྱུད་སྐུར་རེད་བ། ཡ། 分享་ཟེར་ན། 分享转发。 分享转发་གཅིག་པ་མ་རེད། བརྒྱུད་སྐུར་རེད། ཨོ། བརྒྱུད་སྐུར་མཉམ་སྤྱོད་ཟེར་ན་གཅིག་པ་རེད་བ། ཡ། ཡ། ད་ཁོང་ཡིན། 粉丝群་ཟེར་ན། ཤེས་མ་འདྲ་ད། ཤེས་མ་འདྲ་རེད། ཡ། ཁོང་ཡིན། མི་གྲངས་ཆེ། མི་གྲངས་ཚོགས་པ། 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 མི་གྲངས་ཚོགས་པ་དེ་ང་ཚོ་མི་གྲངས་ཚོགས་པ་རེད། ཚེ་བ་ལ་གི་ཡ་ཡ་ར། མི་གྲངས་ཚོགས་པ་ཟེར་འདྲ་ཆགས་པོ་ད་གི། ད། ད་ཨེ། ད་ཟེར། མི་གྲངས་ཚོགས་པ་ཟེར་འདྲ་ཆགས་པོ་ད་ཟེར་རེད་ཟེར། ཞི་མི་ཚོགས་པ་ཟེར་འགྲིག་རེད་བ། ཞི་མི་ཚོགས་ཟེར་ན་འགྲིག་དེ་ཡོད་རེད་བ། ཡ། 表情་ཟེར་ན། 表情། པར་ཅན། པར་ཅན་རེད། ཨོ་ལེ། འགྲིག་དེ་ཡོད་རེད། ད་ཁོང་རྣམ་པ་གསུམ་པུར་ཅང་ཨེ་ལ། ཡ་ཡ། རེད་བ། དེ་ད་表情་ཟེར་ན་དེ་གཅིག་པ་རེད་བ། ད་ཁོང་རྣམ་པ་ཚོ་གི་ལབ་འདུག་བ། དེ་འདྲ་བོ་རེད་བ། ཡ། ཁོང་རྗེས་མ་ཅིག་礼物། འབུ། འབུ། ཆི་ཟོ། ཆི་ཆི། 礼物་ཟེར་ན། ལེགས་སྐྱེས། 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 ལེགས་སྐྱེས་རེད་ཟེར། འབུ་མ་རེད་ཟེར། ཨོ་ཡ། ཨོ་ཡ། འབུ་རེད་གསུང་གི། ད་ཁོང་གི་འདྲ་ཆགས་པོ་ནི་སྤྱིར་བཏང་འབུ་ཡིན་ནི། བཙན་བ་ལ་གན། ཡ་ཡ། འདྲ་མི་འདྲ་མང་པོ་ཡོད་རེད་བ། ཡ། ཨ་ནི་ཁོང་རྣམ་པ་གསུམ་དཔེ་ཡག་པོ་འདུག་བ། ཚང་མ་གི་དགའ་བསུ་ཅིག་གནང་རོགས་གྱིས། ཨོ་ཡ། ཡ། བཀའ་དྲིན་ཆེ། ཐད་གཏོང་དང་ལེན་བྱས་པ་དངོས་གནས་བཀའ་དྲིན་ཆེ། དེ་ཤེས་འགྲོ་གི་འདུག་བ། དྲི་བ་ག་འདྲ་དྲིས་ན་དེ་ཡང་ཁྱད་མཚར་རེད་བ། ཡ། འདི་ཇ་རིག་འཛིན་རྡོ་རྗེ་དང་མཉམ་པོ་བྱེད་རྒྱུ་གི་ཇ་རེད། ཇ་དྲི་བ་ག་འདྲ་འདུག་ཅིག་ལྟ་རོགས་གྱིས་ཨ། ཡ། དེ་ནས་ཁྱེད་རྣམ་པ་ཚོས་ཁ་པར་དེ་ཁྱེད་ཀྱི་ཕར་སྤྲད་དགོས་རོགས་གྱིས། ཨོ་ལེ། ཡ། བཀའ་དྲིན་ཆེ་ཨ། ཡ། ད་ཕེབས་འགྲོ། འདི་ནས་གཅིག་ཡར་གདན་འདྲེན་ཞུ་ཡོང་གི་ཡང་། ཡ། གཅིག་ཡར་ཕེབས་ཤོག་ཁོང་རྣམ་པ་ཚོ། ཡ། ཁོང་ཡིན། མི། ང་མི་དགོས། ཡ། འདི་ནས། ཡ། ཁོང་རྣམ་གཉིས། ཡེ།